འོ་ད་དེ་ཁ་སང་དེ་བ་ཅིག་ལ་ཡིན་ནའི་ད་ཉི་མ་ཁ་ཤས་ཤིག་འགྲོ་ཟེར་བ། ད་ལྟ་ང་ཚོའི་གི་ཕེ་སི་བུག་རེད། ད་ལྟ་ཝ་ཊི་སི་ཨེབ་རེད། ཨ་ནི་ཡུ་ཊུབ་ནང་ལོགས་ལ་ཡ་ད་ལྟ་ཅོང་ཏ་ར་གི་ད་ལྟ་རྒན་གསོ་ཁང་ནང་ལོགས་ལ་ཡ་ལས་བྱེད་སྐྱེ་དམན་ཅིག་འདུག་བ། ད་རྒན་གོག་ལྟ་བྱེད་མཁན་སྐྱེ་དམན་ཅིག་བྱས། ཨ་ནི་དེ་ལ་ཡ་ད་ལྟ་མུག་རྫོགས་ཞུས་བྱས། ཨ་ནི་གང་ལྟར་ལས་བྱེད་ཀྱི་འགན་འཛིན་གྱིས་ཡ་མུག་རྫོགས་ཞུས་བྱས་འདུག་ཁོ་རང་དེ་མོ་རང་ཅིག་ད་གདོང་པ་གང་ཚ་དེ་སྨུག་ཏི་འདྲ་བོ་ཆགས་བཞག་ངས་པར་ཁ་ཤས་ནང་ལ་ནང་དེ་འདྲས་མཐོང་སོང་། ཨ་ནི་ད་དེ་འདྲས་ཅིག་གི་གནས་ཚུལ་འདི་ད་ལྟ་ཁོ་ཚོས་ཀྱི་ལབ་མོ་གི་ལབ་ཡ་བྱས་པ་ཡིན་ན། ཨ་ནི་ལས་བྱེད་དེ་ཚོ་ཨ་ནི་ད་ལྟ་དེ་འགན་འཛིན་དང་གཅིག་ཨ་ནི་གཉིས་པ་མ་བྱན་ཁོ་རང་གཉིས། ཨ་ནི་ལས་ཀ་ལས་དུས་ཙམ་པ་ཡིན་ནའི་ཨ་ནི་ལས་ཀ་ལས་ས་ལ་ཡ་གང་ལྟར་ཆང་རག་འཐུང་། འབོར་ཤོག་བཤད་བྱེད་ཀྱི་ཡོད་ས་རེད་བ། ཨ་ནི་གང་ལྟར་ཅིག་ཞུས་འགྲོ་བྱས་འདུག་བ། ད་ལྟ་མོ་རང་ལ་ཡིན་ན་ཁ་ཡོད་ལག་ཡོད་ཀྱི་བི་ཌི་ཡོ་ཁོ་རང་ནང་ལ་ངས་མཐོང་སོང་། དེ་འདྲས་བྱས་ནས་ཅིག་གདོང་པ་ལ་ཡ་ཞུས་བཞག་ཨ་ནི་ད་ལྟའི་བི་ཌི་ཡོ་གཞན་པ་དེ་འདྲས་ལྟ་བྱེད་དུས་ཙམ་པ་ཡིན་ན། ཨ་ནི་ཁོ་རང་ཚོའི་གི་གང་ལྟར་ཕ་གིའི་ནང་ལོགས་ལ་ཡོད་རྒྱུ་རྒན་གསོ་ཁང་ནང་ལ་ཡོད་རྒྱུ་རྒན་གོག་དེ་འདྲས་ལ་རྡུང་གོག་དེ་འདྲས་བཤད་ཀྱི་འདུག་བ། གང་ལྟར་ཅིག་ལས་ཀ་བྱེད་སྟངས་དཔེ་ཐབས་སྐྱོ་བོ་ཡོད་ས་རེད་བ། 59ནང་བཞིན་བྱས་ནས་ཡ་59ད་ 59གི་སྙེག་གི་མི་གང་ལྟར་I don't know ག་འདྲས་ལབ་དགོས་རེད། ད་ལས་ཀ་བྱེད་སྟངས་དཔེ་ཐབས་སྐྱོ་བོ་ཞིག་ད་ལྟའི་དཀོན་མཆོག་གཉིད་དང་ཁྱད་མེད་སད་ཡོད་ས་མ་རེད་བ། འོ་འདི་འདྲས་བྱས་ནས་ཅིག་འགྲོ་བསྡད་འདུག་བ། ཨ་ནི་འདི་འདྲས་ཡིན་ན་དཀོན་མཆོག་རྒན་གོག་འདྲ་བོ་འདི་ཚོ་ཡིན་པ་ཡིན་ན་ད། ཕ་གིའི་ནང་ལོགས་ལ་ཅོང་ཏ་ར་གི་རྒན་གསོ་ཁང་ནང་སླེབས་བསྡད་མཁན་ཡིན་པ་ཡིན་ན་ཕལ་ཆེར་མང་པོ་ཅིག་ནང་ལོགས་ལ་སོ་སོའི་གི་སྤུ་གུ་ཡོད་མདོག་ཁ་པོ་མ་རེད་དྲན་གྱི་འདུག་ར། ཨ་ནི་ཡོད་པ་ཡིན་ནའི་གང་ལྟར་སྤུ་གུ་གི་སྙོབ་ཀྱི་ཡོད་ཀྱི་མ་རེད། གང་ལྟར་ཅིག་འགྲོ་ས་འགྲོ་ས་བྱེད་ས་མེད་ནས་ཨ་ནི་ཕ་གི་ག་རེ་ཟ་ཅོང་ཏ་ར་གི་འདི་ནང་ལོགས་ལ་ཡ་ད་ཕལ་ཆེར་རྒན་གསོ་ཁང་ནང་ལ་ད་བསྡད་ཡོད་ར། ཨ་ནི་ད་གང་ལྟར་སྐྱབས་བཅོལ་ས་དེ་ཅོང་ཏ་ར་རང་གི་རྒན་གསོ་ཁང་རང་ཡིན་དུས་ཙམ་པ་དེ་ནང་ལོགས་ལ་ཡོད་རྒྱུ་གི་ལས་བྱེད་རང་ལ་ཡ་མིག་ལྟ་ནས་ད་སྐྱབས་བཅོལ་བྱས་ཁོ་ཚོའི་མི་ཚེ་དེ་མ་ད་གང་ལྟར་ཤོ་རྒྱག་གི་ཡོད་ན་གང་ལྟར་ལ་དང་ཁྱད་མེད་ད་སུ་གུ་གང་བདེ་བ་ཅིག་ལ་ལྷག་བསྡད་ཡོད་རེད། ད་ལ་ཕི་རོ་ཕི་རོ་ཅིག་སྒང་ལ་ལོ་ཁ་ཤས་ཅིག་ལོ་50ཅིག་བསྡད་ཀྱི་ཡོད་ན། འོ་འདི་འདྲའི་ཅིག་གི་དུས་ཚོད་ཆུང་ཆུང་ཅིག་ནང་ལོགས་ལ་ཡ་ཕ་གིར་བསྡད་ཡོང་དུས་ཙམ་པ་ལ་ད་ལས་བྱེད་འགན་འཛིན་འདི་འདྲའི་གི་རྦད་ཐུབ་ཚོད་འདྲ་བོ་བཤད་གཏོང་བྱེད་ཀྱི་ཡོད་ན་དཔེ་སེམས་པ་ཕངས་པོ་རེད་བ། ཡ་དཔེ་བློ་ཕངས་པོ་རེད་བ། ཨ་ནི་ཁོ་རང་ཚོ་འདྲ་བོ་ཅིག་ན་ད་མི་རྒན་གོག་ལབ་དུས་ཙམ་པ་ལ་ཡ་ཕལ་ཆེར་སྤུ་གུ་འདྲ་བོ་འདྲ་བོ་ཡོད་རེད། ད་ག་ཅིག་ལབ་ན་བཤད་ས་སུ་ལ་བཤད་དགོས་ཡོད་མེད་དེ་ཧ་མ་གོ། ཨ་ནི་ཅིག་མང་པོ་ཅིག་ངའི་བསམ་ཚུལ་ལ་ཡ་སློབ་སྦྱོང་འདི་འདྲས་ཅིག་ཡོད་རེད་དྲན་གྱི་མི་འདུག་ར། ཞུ་ས་འདྲ་བོ་ཅིག་འདི་འདྲས་འདི་འདྲས་ཅིག་ལ་སོ་སོའི་གི་ཐོབ་ཐང་འདི་འདྲས་ཅིག་ཡོད་རེད་ལབ་ནས་ཞུ་ས་འདི་འདྲས་ཅིག་ཡོད། རང་དབང་ཡོད་ལབ་ནས་ཧ་གོ་གོ་རེད་འདི་འདྲས་དྲན་གྱི་མི་འདུག་ཨ་ནི་སྙིང་རྗེ་རྦད་ཁོ་ར་བོང་གུ་གི་ཡ་ཅ་ལག་ཁུར་བ་ནང་བཞིན་ཁུར་ཅིག་ཁུར་བསྡད་དུས་ཙམ་པ་སྙིང་ལ་དཔེ་ན་བོ་རེད་ད་དེ་ཚོ། འདི་འདྲས་ཡོད་དུས་ཙམ་པ་ལ་ཡ་ད་ཅིག་ག་ལབ་དགོས་རེད། སུས་ད་ག་ད་ལས་བྱེད་ཀྱི་དེ་འདྲས་ཅིག་ཡོང་དུས་ཙམ་པ་ལ་ད་ང་ཚོ་ད་ལྟ་འདི་ཡུ་ཊུབ་ནང་ལོགས་དང་ཨིན་སི་ཊ་གྷ་རམ་སོ་ཤལ་མི་ཌི་ཡ་ནང་ལོགས་ལ་དཔེ་ཤུགས་ཆེན་པོ་ཅིག་འགྲོ་ཡོང་དུས་ཙམ་པ་ལ་ཡ་འདི་ཨ་ནི་བརྡ་ལན་འདི་ག་ད་བོད་གཞུང་ཨ་ནི་ག་ད་ད་འདི་ནང་སྲིད་དང་ཕལ་ཆེར་འབྲེལ་བ་ཆགས་མདོག་ཁ་པོ་རེད། ཡང་མིན་ན་ཆོས་རིག་དེ་རང་གཉིས་བར་ཅིག་ལ་འབྲེལ་བ་ཆགས་ཀྱི་ཡོད་མདོག་ཁ་པོ་རེད། འདི་འདྲས་ཡིན་དུས་ཙམ་པ་ག་ད་ཡ་ལས་བྱེད་སྒང་ལ་ཡོད་རྒྱུ་གི་འགན་འཛིན་གྱི་ཨ་ནི་ག་ད་བཀའ་བློན་དང་ད་སུ་དང་ཐད་ཀར་འབྲེལ་བ་ཆགས་ཡོད་མེད་ངས་ཧ་གོ་གི་མེད། ག་ད་ཅིག་འདི་ནང་ལོགས་ལ་ཡ་ཞིབ་ཚགས་བྱས་ནས་ལྟ་བྱས་ག་ད་གནས་ཚུལ་འདི་ག་འདྲ་རེད་དོ། ཨ་ནི་འདི་འདྲའི་ཅིག་གི་གནས་ཚུལ་དེ་ཅིག་ཆགས་ཡ་ནི་ཁོ་ངོ་མ་ཆགས་ཤག་རེད་བ། ད་ཡིན་པ་ཡིན་ནའི་ཁོ་རང་ཚོས་ཀྱི་འདི་ལ་ཡ་ཉམས་ཞིབ་བྱས་བརྟག་དཔྱད་བྱས་བྱས་ནས་གང་ལྟར་ཅིག་ཏག་ཏག་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་ཁོ་གང་ལྟར་མར་ཕུད་ཡས་འདི་ད། ཕུད་ཡས་ལབ་ཡས་འདི་ལ་ད་ཁོ་གང་ལྟར་འདི་འདྲའི་གི་ཡ་ཡུལ་གྱི་ཨིན་ཝེ་སི་ཊི་གེ་ཤན་ཞེ་དྲག་ཚོ་ག་འགྲོ་དགོས་མི་འདུག་ལས་བྱེད་ཅིག་ལ་ཡ་ཁྱེད་རང་གི་ཝོར་ཀིང་ཨ་ཝར་སི་སྒང་ལོགས་ལ་ཡ་ཞུ་གི་ཡོད་ན། ངའི་བསམ་ཚུལ་ལ་ཡ་ཁོ་ཕ་གི་ལ་ཡ་ལས་ཀ་དེ་གི་པོ་ཟི་ཤན་དེ་ལ་ཡ། He doesn't deserve that position. ཨ་ནི་ཁོ་ད་ག་རང་ལ་ཡ་མར་ཕུད་དགོས་རེད་བ། ཨ་ནི་འདི་ཕུད་ན་ཡག་པོ་དྲན་གྱི་འདུག་རེད་བ། ཨ་ནི་འདི་ག་འདྲ་ལས་བྱེད་བོད་གཞུང་གི་ཕལ་ཆེར་འདི་འདྲས་བྱས་ནས་གནང་མདོག་ཁ་པོ་རེད་དྲན་གྱི་འདུག་མགྱོགས་པོ་གནང་ན་ཡག་པོ་ཡོད་ས་རེད། ག་འདྲ་ད་ལྟ་ཉི་མ་ཁ་ཤས་ནང་ལོགས་ལ་ནི་གོ་ཡ་ག་ཡ་མི་འདུག་ཨ་ནི་གཉིས་པ་ནི་ད་ལྟ་ད་འདི་གཅིག་གི་ད་ལྟ་ང་ཚོའི་གི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་འདི་གནས་ཚུལ་འདི་ཅོང་ད་ར་ཆགས་དུས་ད་སྦིར་གཡས་གཡོན་ལ་ཆགས་ཡོང་དུས་ང་ཚོའི་ཕ་གིའི་སྦིར་ནང་ལོགས་ལ་ཡིན་པ་ཡིན་ན་དམིགས་བསལ་གྱི་ཡུ་ཊུབ་པ་སྐད་གྲགས་ཆེན་པོ་ཡོད་རྒྱུ་མང་པོ་རེད། ཨ་བུ་ཀརྨ་རེད། ག་རེ་ཟ། མགོན་པོ་ཨེན་ཊར་ཊེན་མེན་ཊ། ག་རེ་ཟ། རྒྱལ་པོ་པྲོ་ཌག་ཤན་བྱས། ཨ་ནི་ག་རེ་ཟ། ཆོས་བཟང་95། ཨ་ནི་དེ་དང་དེ་བཞིན་པའི་གི་ད་ཡུ་ཊུབ་པ་དང་ད་ངས་མིང་དྲན་གྱི་མི་འདུག་དེ་འདྲ་མང་པོ་ཡོད་རེད་བ། ད་གནས་ཚུལ་དེ་འདྲས་ཅིག་ཨ་ནི་ཕ་གིའི་ཁྱེད་རང་ཚོའི་གི་སྣ་ཁུག་འོག་ལ་ཡ་ཆགས་བསྡད་དུས་ཙམ་པ་ལ་ཡ། ཡིན་དུས་ཙམ་པ་ལ་ཡ། ཁྱེད་རང་ཚོའི་གི་གང་ལྟར་ཅིག་ཕར་ཕྱོགས་ལ་ཡ། ས་ཆ་ཁོ་རང་ལ་ཡ་ཁྱེད་རང་ཚོས་དུས་ཚོད་ཆ་ནས་སྙོབ་ཀྱི་རེད། འོ་ཡ། དུས་ཚོད་ཆ་ནས་སྙོབ་ཀྱི་རེད། ཨ་ནི་འགྲོ་ཡ་ཐུག་གི་རེད་དྲན་གྱི་འདུག་ར། གང་ལྟར་ཕ་གི་ལ་ཅིག་ཕྱིན། ཨ་ནི་མི་རྒན་པ་རྩ་ནས་ཡ་ཁྱེད་རང་ཚོས་ཚང་མས་ཁྱེད་རང་ཚོས་སུས་འགྲོ་གི་ཡོད་ནས་རྒན་པ་དེ་ཚོ་རྩ་ནས་ཡ་ཨིན་ཊར་བིའུ་ཅིག་ལེན། གང་ལྟར་ག་འདྲས་གནས་ཚུལ་ག་འདྲས་ཡོང་གི་ཡོད་རེད། ཕ་གི་ལ་ཡ་ག་འདྲས་ཞིག་འདུག་ལབ་ནས། ཁོང་ཚོའི་གི་དཀའ་ངལ་འདི་ཁྱེད་རང་ཚོས་གི་ཉན་ཐུབ། ཨ་ནི་འདི་ཅིག་མར་བཤད་ནས་མཐོང་ཐུབ་པ་ཡིན་ན། མི་མང་པོ་ཅིག་གི་མདུན་ལ་ཡ་ཁྱེད་རང་ཚོས་གི་གདོང་ཞལ་ནང་བཞིན་བྱས་ནས་ཅིག་སྟོན་པ་ཡིན་པ་ཡིན་ན། ཨ་ནི་འདི་དངོས་གནས་ཁོ་རང་གི་ཁྱེད་རང་ཚོ་ཨ་ནི་ཡུ་ཊུབ་པ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ལ་ཡ། ཁྱེད་རང་ཚོ་ལ་སབ་སི་ཀ་རའི་བར་སྟོང་ཕྲག་40 50་དེ་འདྲས་ཕལ་ཆེར་འདུག་ཨ། ཨ་ནི་དེ་འདྲས་ཡོད་རྒྱུ་ཅིག་གིས་ཨ་ནི་འདི་སྐད་ཆ་འདི་ཡ། སྡིངས་ཆ་འདི་སྒང་ལ་ཅིག་བཞག་གི་ཡོད་ན། དེ་ལྗིད་ཁོག་ཅིག་ན། ཨ་ནི་དེ་ལ་ཡ་ག་ལབ་དགོས་རེད། རི་ཛལ་ཊི་འདི་ཐོན་ཡ་ལ་ཡ་ཨིམ་པེག་ཕུལ་ཚར་ཡོད་རེད་དྲན་གྱི་འདུག་ར། ཨ་ནི་དེ་མ་ཡིན་པའི་གི་ད་ག་ཅིག་གི་ཁ་ལག་འདྲ་བོ་ཅིག་གི་རྒན་གོག་ལ་ཡ་ཕྱི་རྒྱལ་ནས་ཁ་ལག་སྦྱིན་བདག་འདྲ་བོ་ཅིག་འཚོལ། ཨ་ནི་ཕ་གིར་འདི་བཏང་། འདི་འདྲས་བྱས་པ་ལས་འདི་ཡག་པོ་མ་རེད་ལབ་མེད་རེད་བ། ཡིན་པ་ཡིན་ནའི་ཁྱེད་རང་ཚོ་གིས་གནང་བཞག་ཡོད་རེད། དཔེ་ཡག་པོ་རེད། ད་ཡིན་ནའི་ད་ལྟ་གནས་ཚུལ་འདི་འདྲས་ཅིག་ཆགས་ཡོང་དུས་ཙམ་པ་ལ་ཡ་ད་ཉི་མ་ཁ་ཤས་ཅིག་འགྲོ་སོང་། ཨ་ནི་ངས་གི་ནི་ཅིག་འཚོལ་ག་འགྲོ་དུས་ཙམ་པ་ལ་ཡ་ད་རི་སོར་སི་ཅིག་ད་ང་ཚོའི་གི་ཡུ་ཊུབ་པ་ནང་ལོགས་ནས་ད་ཁྱེད་རང་ཚོ་མི་སྣ་གྲགས་ཅན་ཡིན་དུས་ཁྱེད་རང་ཚོ་རྩ་ནས་ཅིག་ད་ནས་ཅིག་ལབ་དགོས་ཡ་མེད་ན་ག་འདྲས་བྱས་རེད་ལབ་ནས་ཅིག་ད་ཁྱེད་རང་ཚོ་རྩ་ནས་ཅིག་གོ་ཡ་མི་འདུག་ཏོག་ཙམ་བློ་ཕམ་པོ་བྱུང་སོང་ར། ད་ཡང་ཡིན་པ་ཡིན་ནའི་benefit of doubt ཡང་ཁྱེད་རང་ཚོ་འདི་སྒང་ལ་ཡ་རི་སར་ཆི་ཕལ་ཆེར་བྱེད་ཀྱི་ཡོད་མདོག་ཁ་པོ་རེད། ག་འདྲས་རེད་ག་འདྲས་རེད་ལབ་ནས་རྒྱབ་ལོགས་ལ་ཡ་ལས་ཀ་བྱེད་ཀྱི་ཡོད་ཀྱི་རེད་དྲན་གྱི་འདུག་ར། ཨ་ནི་ལས་ཀ་བྱེད་ཀྱི་མེད་པ་ཡིན་ན་ནི་ཨ་ནི་ངས་ད་ག་ཁྱེད་རང་ཚོ་རྒྱབ་ལོགས་ལ་ཡ་དེད་ཤག་འདྲ་བོ་ཅིག་བཏང་བྱས་ཅིག་བྱེད་ན་ཡག་པོ་འདུག་ཡང་ག་ཅི་ལབ་པ་ཡིན་ན་ང་ཚོ་མི་མང་པོ་ཅིག་གིས་ཁྱེད་རང་ཚོ་ལ་ཡ་ལུག་ཨབ་བྱས་ཨེགས་པེག་ཊེ་ཤན་བྱེད་དུས་ཙམ་པ་ལ་ཡ་ད་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་སེག་ཤན་མི་རྒན་གོག་སི་ནི་ཡར་སི་ཊི་ཛན་ཅིག་སྒང་ལ་ཡ་གནས་ཚུལ་ཅིག་ཆགས་ཡོང་དུས་ཙམ་པ་ལ་ཡ་དེ་ལ་ཡ་ཨ་ནི་གྲ་སྒྲིག་ཨང་གསར་འདྲ་བོ་བྱས་ནས་རྦད་ཁོ་རང་གི་ཁྱེད་རང་ཚོ་གི་ག་ལབ་དགོས་རེད། ཅིག་ལམ་སང་ཁོ་རང་ཅིག་སྦག་སྦག་སར་ལ་ཅིག་བཏང་ཕར་ཅིག་བྱས་བྱས་ནས་ཡ་ག་ད་ཨོ་ཌི་ཡེན་སི་ད་ཕྱི་རྒྱལ་ལ་བསྡད་མཁན་ང་ཚོ་འདྲ་བོ་ཡིན་པ་ཡིན་ནའི་ད་དེ་ཁེ་ན་ཌ་ལ་ཡོད་རེད། དེ་ནང་བཞིན་གྱི་ཡུ་རོབ་དང་ག་བ་ལ་ཡིན་ནའི་ལྟ་མཁན་དེ་འདྲས་བྱེད་དུས་ཙམ་པ་ལ་མི་མང་པོ་ཞེ་པོ་ཅིག་སྙིང་རྗེ་སེམས་པ་ཕངས་བསྡད་འདུག་ཨ་ནི་འདི་འདྲས་ཅིག་གི་སུ་ཡིན་པ་ཡིན་ནའི་བི་ཌི་ཡོ་དེ་ཚོ་ཁྱེད་རང་ཚོ་གི་མཐོང་གོ་བྱེད་ཀྱི་ཡོད་པ་ཡིན་ན། It is really going to move. ཅིག་ཡོད་འདི་འདྲས་ད་དཀོན་མཆོག་གསུམ་རྒན་གོག་ལ་འདི་འདྲས་བྱེད་ཀྱི་ཡོད་ན་ད་ལབ་ཡ་བཟོ་འདྲ་ཅིག་ཡོད་རེད་བ། ད་ལྟ་ཀོ་མེན་ཊི་ཁ་ཤས་ནང་ལོགས་ལ་བི་ཌི་ཡོ་འདི་འདྲས་ནང་ལ་མོ་རང་གི་ད་ལྟ་སྐྱེ་དམན་ཅིག་འདུག་བ། ག་ཤར་པ་རིག་ནས་ཅིག་རེད་ལབ་ཀྱི་འདུག་ཡ། ཨ་ནི་མོ་རང་གིས་ལབ་ཀྱི་འདུག་བ། ཁོ་ཚོའི་ལས་བྱེད་འདི་འདྲས་ཀྱི་ལས་ཀ་ཁ་ཤས་ལ་ཡ་ཨ་ནི་དཀོན་མཆོག་ལུས་འབྲེལ་བྱེད་དགོས་རེད། པེ་ཤག་སྤྲད་དགོས་རེད་འདྲ་བོ་འདི་འདྲས་ཀྱི་ད། ད་དངོས་གནས་ཡིན་མིན་མ་ཤེས། མོ་རང་ལབ་ཀྱི་འདུག་བི་ཌི་ཡོ་འདི་འདྲ་ཞིག་ནང་ལོགས་ལ། འདི་འདྲའི་གི་གནས་ཚུལ་ཆགས་ཀྱི་ཡོད་པ་བྱས། འདི་འདྲའི་གི་མི་གཅིག་གི་གང་ཟག་གཅིག་གི་ཕ་ནས་འབོར་ཤོག་བཤད་ཀྱི་ཡོད་ན་འབོར་ཤོག་དེ་ག་རེ་སྒང་ནས་བཤད་ཀྱི་ཡོད། ཅིག་ཁོ་རང་ལ་ཡ་རྒྱབ་རྩ་ཡོད་མདོག་མདོག་བཤད་ཀྱི་ཡོད་རེད། ཁོ་རང་རྒྱབ་ལོགས་ལ་ཡ་ཨེ་ཀ་ནག་མདོག་ཡང་མིན་ན་སྤུན་ཀྱག་ཅིག་གང་ལྟར་ལས་བྱེད་མཐོ་བ་རེད་པས། གཅིག་གིས་གཅིག་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ཡང་མིན་ན་འདི་འདྲའི་གི་འགྲོ་སྟངས་འགྲོ་ལུགས་དེ་ཡོད་རེད་ལབ་ཀྱི་ཡོད་རེད། ག་རེ། ཅིག་དྲི་བ་རོ་ཡ། འདི་ཚོ་ཚང་མ་ལ་ཡ་མི་མང་པོ་ཅིག་གི་ནང་ལོགས་ཀླད་པ་ནང་ལོགས་ལ་ཡ་ཌའུཊ་ཕུལ་འདྲ་ཆགས་ཀྱི་འདུག་ཅིག་ཨ་ཕ་ང་ཚོ་ལས་བྱེད་འདྲ་བོ་ཡིན་པ་ཡིན་ནའི་ཕལ་ཆེར་ལས་བྱེད་གསར་པ་ཞུགས་མཁན་དེ་ཚོ་ཡིན་པ་ཡིན་ནའི་དེ་ཚོའི་གི་བི་ཌི་ཡོ་དེ་འདྲ་མཐོང་བྱས་པ་ཡིན་ན། ཨིན་སི་པ་ཡར་ད་ཌེ་ཕི་ནེ་ཊི་ལི་ཆགས་ས་མ་རེད། དེ་འདྲ་ང་ཚོའི་གི་བོད་པའི་གི་ཨེཌ་མི་ནིས་ཊྲེ་ཊིབ་ཨེཌ་མི་ནིས་ཊྲེ་ཤན་དེ་རྦད་ཁོ་རང་གི་ཁོ་རབ་ཊེཌ་འདྲ་བོ་ཡིན་འཇོག་ཨ་ནི་འདི་འདྲའི་གི་ག་ལབ་དགོས་རེད། ཉེན་ཁ་སོ་སོའི་གི་ལུང་ཚན་དང་ད་སྤུན་ཀྱག་དང་ག་རེ་ཡིན་ནའི་ཅིག་ལྟ་ནས་འདི་འདྲའི་ལས་ཀ་བྱེད་ཀྱི་ཡོད་ཀྱི་རྣམ་པ་ཅིག་མར་ཤར་ཡོང་གི་འདུག་དེ་འདྲའི་ལ་དེ། ཨ་ནི་འོ་འདི་འདྲའི་ཡིན་དུས་ཙམ་པ་ལ་ང་ཚོའི་གི་བོད་གཞུང་ནས་ཡིན་པ་ཡིན་ནའི་དེ་ལ་ཡ་བརྡ་ལན་བཟོ་འདྲ་བྱེད་རོགས། Message, clear message to the Tibetan employees ལབ་ར། ལས་བྱེད་སུ་ཡིན་ནའི་ག་བ་ལ་པོ་ཟི་ཤན་ག་བ་ལ་ཡིན་པ་ཡིན་ནའི་གང་ལྟར་ཅིག་གི་པ་ཝར་དེ་ཨེབ་ཡུས་བྱེད་ཀྱི་ཡོད་པ་ཡིན་ན། སོ་སོའི་གི་དབང་ཚད་དེ་བེད་སྤྱོད་ལོག་པ་བཏང་གི་ཡོད་པ་ཡིན་ན། ཨ་ནི་དེ་ལ་ཡ་གང་ལྟར་དཔེ་གཙང་མ་གཙང་རྐྱང་བྱས་ནས་མར་ཐག་ལ་ཕུད་ཉེས་པ་བཏང་། ཨོ། གང་ལྟར་པུ་ལིས་ལག་པ་ལ་སྤྲད་ནས་ལྕགས་ཐག་རྒྱག་དགོས་ཀྱི་ཡོད་ནའི་གང་ལྟར་ཅིག་བརྡ་ལན་གཙང་མ་ཅིག་བཏང་བས་ན་ནི་ལས་བྱེད་གཞན་པ་བྱེད་མཁན་ཡོད་པ་ཡིན་ནའི་ཁོ་རང་ཚོས་ཏོག་ཙམ་ཅིག་རྐུབ་བ་དེ་མེ་འབར་མཁན་འགྲོ་དེ་ཚ་བོ་འདྲ་བོ་ཆགས་ཡ་ཅོ། ཨོ་ཀེ་བྱེད་རྒྱུ་མི་འདུག་ད་ཀེ་ཁ་སང་ཉི་མ་ཐར་སྐྱོ་དེ་ཁེ་བཟང་རེད། དེ་ད་བྱེད་རྒྱུ་མེད་ད་ཟེར་ལབ་ཡ་བཟོ་འདྲ་ཅིག་གི་བརྡ་ལན་ཅིག་བཏང་ཐུབ་ནས་དཔེ་ཡག་པོ་འདུག་དེ་མ་བྱས་པ་ཡིན་ན་ནི་ཅིག་ག་ལབ་དགོས་རེད། སོ་སོའི་གི་ང་ཚོའི་གི་ད་ག་ལབ་དགོས་རེད། Administration, Tibetan Government in Exile ཅིག་དེ་ལས་ཀ་ཕང་ཤ་ནིང་དེ་ཅིག་སྒང་ལ་ཡ་ཅིག་དྲ་རྒྱ་ནང་ཅིག་མཐོང་དེ་དེ་སྙིང་རྗེ་མོ་འགྲོ་དེ་ཡང་དགའ་དགུ་ཅིག་བར་ལ་སླེབས་དུས་ཙམ་པ་ལ་དངོས་གནས་ཁོ་རང་གི་གྷ་རའུན་ཌི་ལེ་ཝལ་ལ་ཡང་དེ་འདྲ་རང་མི་འདུག་བ། ག་འདྲ་རེད་ལབ་ཡ་ཞིག་འདུག་བ། འོ་དེ་དུས་ཙམ་པ་ལ་ཡ་ག་ད་བོད་གཞུང་ཡིན་ནའི་རེད། ད་དེ་ག་ད་རི་ཀུ་ཨེ་སི་ཊི་འདྲ་བོ་འདྲ་བོ་ཅིག་གཉིས་ཆགས་ས་རེད་བ། བོད་གཞུང་ལ་ཡིན་པ་ཡིན་ནའི་དཀོན་མཆོག་ག་ད་ཅིག་ཁོ་རང་ཚོའི་གི་བོད་གཞུང་ཁོ་རང་གི་ཨ་ནི་གནས་ཚུལ་དེ་ལ་ཡ་ལྟ་བྱས་ཨ་ནི་གང་མགྱོགས་མགྱོགས་ཅིག་ཨ་ནི་སི་ཊེབ་ཅིག་ལེན་ཐུབ་ན། འདི་མི་ལས་བྱེད་མང་པོ་ཞེ་པོ་ཅིག་ལ་ཡིན་ནའི་བརྡ་ལན་ཡག་པོ་ཅིག་འགྲོ་ས་རེད། ཨ་ནི་ང་ཚོ་ལྟད་མོ་ལྟ་མཁན་རེད། ང་ཚོ་བོད་པ་ཕྱོགས་མཐའ་ཁག་ག་བ་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། དེ་འདྲའི་ཅིག་ཁྱེད་རང་ཚོ་གི་བོད་གཞུང་ནས་གནང་ཐུབ་ཀྱི་ཡོད་ན་དེ་ལ་ཡ་ཡིད་ཆེས་འདྲ་བོ་ཅིག་བོད་སོ་སོའི་གི་གཞུང་ཡིན་དུས་དེ་ལ་ཡ་ཡིད་ཆེས་འདྲ་བོ་ཅིག་དང་དཀོན་མཆོག་ང་ཚོས་ལབ་ཡིན་ལམ་སང་བྱས་སོང་གོ་སོང་ཁོ་ཚོས་གོ་ཤག་ལམ་སང་དེ་ལ་ཡ་སི་ཊེབ་ལེན་སོང་ལབ་ཡ་ཅོ་ར། དེ་འདྲའི་ཅིག་གནང་ཐུབ་ཀྱི་ཡོད་ན་ནི་དཔེ་ཡག་པོ་འདུག་ཨ་ནི་ད་འདི་ལྟ་ཡ་རེད། ད་ད་ལྟ་བཀའ་ཤག་གསར་པ་འཁྱོལ་ཚར་ས་རེད། ཁོ་རང་ཚོའི་གི་སི་ཊེབ་འདི་ག་འདྲས་བྱེད་ཀྱི་ཡོད་མེད་ཅིག་ལྟ་མཁན་འཕྲོ་སོང་། ཨ་ནི་གཉིས་པ་དེ་ལ་ད་གིན་ངས་ལབ་པ་ནང་བཞིན་རེད། ང་ཚོའི་གི་ཡུ་ཊུབ་པ་སྐད་གྲགས་ཆེན་པོ་ད་ཨ་བུ་ཀ་པ་ག་རེ་ཟ་མགོན་པོ་ཨེན་ཊར་ཊེན་མེན་ཊི་རྒྱལ་པོ་ཨེན་ཊར་ཊེན་མེན་ཊི་ད་ང་དཔེ་འཁྲུག་འཁྲུག་རྒྱལ་པོ་པྲོ་ཌག་ཤན་སོ་རི། ཨ་ནི་ཆོས་བཟང་95ཁོ་རང་ཚོ་ཕ་གི་གི་མི་ཡིན་དུས་ཙམ་པ་ས་དང་རྡོ་གང་ཟག་རྒྱུས་ཡོད་རེད། ཨ་ནི་ཁོ་རང་ཚོ་གི་གལ་སྲིད་འདི་ཁོ་རང་ཚོ་གི་ལེ་ཝལ་སྒང་ནས་ཡ་ཨིན་ཝེ་སི་ཊི་གེ་ཤན་འདྲ་བོ་ཆུང་ཆུང་ཅིག་བྱས། Interview, in the form of interview མི་ཕ་གའི་ནང་ལོགས་ཡོད་རྒྱུ་གི་ལས་བྱེད་རེད། དེ་ནང་བཞིན་གྱི་རྒན་པ་རེད། ཁོ་ཚོའི་གི་སི་ཊོ་རི་དེ་ཉི་མ་གཅིག་ག་འདྲས་འཁྱོལ་གྱི་འདུག་ཞོགས་ཀས་ལངས་ནས་བྱས་ནས་དགོང་དག་བར་དུ་ལ་ཡ་ག་འདྲས་ཁོ་རང་ཚོ་འཁྱོལ་གྱི་འདུག་དེ་འདྲས་ཀྱི་དཀའ་ངལ་ག་རེ་ཡོང་གི་འདུག་ལས་བྱེད་སྒང་ནས་ག་འདྲས་འདུག་འཛིན་སྐྱོང་སྒང་ནས་ག་འདྲས་འདུག་ཨ་ནི་ཁ་ལག་འདྲ་བོ་ཅིག་སྒང་ནས་ག་འདྲས་འདུག་ལབ་ནས་ཅིག་ཁྱེད་རང་ཚོ་བི་ཌི་ཡོ་བཟོ་མཁན་ལས་ཀོན་ཊེན་ཊི་ནི་དཔེ་ཡག་པོ་ཆགས་ཀྱི་རེད། ཨ་ནི་འདི་གཅིག་པུ་མ་རེད། རྒྱབ་ནི་མེན་གཙོ་བོ་འདྲ་བོ་དེ་ཡིན་པ་ཡིན་ན་ཕར་ཕྱོགས་ཀྱི་རྒན་གོག་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཨ་ནི་སྙིང་རྗེ་ང་ཚོའི་གི་བི་ཌི་ཡོ་འདི་གི་བརྒྱུད་ལམ་འདྲ་བོ་བྱས་བྱས་ནས་ཡ་ཁོ་རང་ཚོ་གི་དཀའ་ངལ་སེལ་ཐུབ་ཀྱི་ཡོད་ན་ད་དགེ་བ་ལབ་ན་དངོས་གནས་ཁོ་རང་ད་ག་རང་རེད་བ། ཡ་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་ཕན་ཡོད་རེད་བ། ད་འདི་འདྲའི་འདྲ་བོ་བྱེད་ཀྱི་ཡོད་ན་ཕལ་ཆེར་ཕར་ཚུར་ལ་ཡ་རྒན་གསོ་ཁང་དང་འདི་འདྲ་ལ་ཡ་ཁ་ལག་བཏང་བ་ལས་ངས་ནི་བརྒྱ་ཆ་100ནས་100ད་ག་ད་ཁྱེད་རང་ཚོ་གི་ཏོག་ཙམ་བྱས་ནས་བི་ཌི་ཡོ་འདྲ་བོ་བཟོས། ཨིན་ཊར་བིའུ་འདྲ་བོ་ལེན། ཨ་ནི་ཕ་གིའི་གི་གནས་ཚུལ་དེ་ག་རེ་ཡོང་རྒྱུ་ག་རེ་འགྲོ་གི་ཡོད་མེད་ཕ་གི་ལ་ཡ་ཁྱེད་རང་ཚོ་ཕ་གིའི་ཆེད་མངགས་འགྲོ་བྱས་བི་ཌི་ཡོ་བཟོས། ཨིན་ཊར་བིའུ་ལེན། མི་རྒན་པ་གཅིག་བྱས་གཉིས་བྱས་ལས་བྱེད། ཨོ་ད་དེ་འདྲའི་གི་གནས་ཚུལ་ཨ་ནི་ང་ཚོ་ཡིན་པ་ཡིན་ནའི་འདི་དངོས་གནས་རེད་དང་རྫུན་མ་རེད་ག་ཡང་མེད་པ་བྱས། དངོས་གནས་ཁོ་རང་ད་ག་རང་ཡིན་ཤག་ཤག་བྱས། ཨ་ནི་དེ་ལ་ཡ་ཅིག་གང་གི་གང་ལྟར་གཞུང་ཡིན་པ་ཡིན་ནའི་རེད། འདི་འདྲ་ཆ་བཞག་ལབ་དུས་དཔེ་ལས་སླ་པོ་འདྲ་བོ་བྱས། ཚང་མ་ལ་ཅིག་ཕན་ས་རེད་བ། ཁོ་གང་ལྟར་ལས་ཀ་སྡུག་ག་བྱེད་མཁན་ལ་ཉེས་པ་ཅིག་བྱས། མི་བརྙས་བཅོས་བཤད་བསྡད་མཁན་དེ་ཚོ་ལ་ཡ་བདེན་པ་ཇས་ཊིས་རག་འདྲ་བོ་བྱས་ན་ཡག་པོ་འདུག་ད་འོ་འདི་འདྲ་ཅིག་ཁྱེད་རང་ཚོ་མདུན་ལ་ལབ་མཁན་གྲོངས་སོང་། ཨ་ནི་ད་ཚོགས་གཏམ་ད་ག་ལོར་ཚོགས་གཏམ་ད་གང་ཞིག་ཏེས་ད་ཨི་མོ་ཤ་ནལ་འདྲ་བོ་ཅིག་འདི་ནང་ལོགས་ལ་བི་ཌི་ཡོ་འདི་མཐོང་བའི་འདྲ་ཅིག་དུ་ཆགས་ཀྱི་འདུག་ར། ད་ཡིན་ནའི་བི་ཌི་ཡོ་འདི་ང་རང་ད་མི་མང་པོས་བླུགས་ཤག་ཨ་ནི་ང་རང་གི་མགོ་ནས་མགོ་ནས་བྱས་ནས་བླུག་མཁན་ག་ཡེ་གྲོངས་མ་སོང་། ཨ་ནི་འོ་འདི་གི་ད་གང་ལྟར་ང་རང་གི་མཐོང་སྣང་ལ་ཡ་དེའི་གནས་ཚུལ་འདི་འདྲ་ཅིག་ཆགས་ནས་ཨ་ནི་གང་ལྟར་ཁྱེད་རང་ཚོ་འདི་འདྲའི་སེག་ཤན་གཉིས་བོད་གཞུང་གཅིག་ང་ཚོ་ཡུ་ཊུབ་པ་བིར་སྡེ་བ་གཅིག་ལ་ཡོད་རྒྱུ་གཉིས་ཁོ་རང་ཚོ་གི་ཨ་ནི་སི་ཊེབ་འདི་འདྲ་ཅིག་ལེན་ནས་ཨ་ནི་གང་ལྟར་ཕ་གི་ལ་ཡ་ཇས་ཊིས་ཅིག་སྤྲད་ན་དྲན་གྱི་འདུག་འོ་འདི་འདྲས་འདྲ་བོ་ཅིག་ནི་ཁྱེད་རང་ཚོ་ཞུ་མཁན་གྲོངས་སོང་། ལགས་སོ། ཨ་ནི་thank you, thank you for listening and hopefully ཨ་ནི་ཡུ་ཊུབ་པ་བིར་ནས་བིར་ཁག་ཡོད་རྒྱུ་གི་ཡུ་ཊུབ་པ་ཕ་གའི་རྩ་ལ་ཡོད། ད་ངའི་མིང་གསུམ་ཅིག་དྲན་གྱི་འདུག་ཁོ་རང་ཚོ་མོ་སི་པོ་པུ་ལར་འདྲ་བོ་ཡིན་དུས་ཙམ་པ་ལ་ཡ་ད་དེ་ནང་བཞིན་གྱི་ཡང་གཞན་པ་ཡོད་ཀྱི་རེད་བ། ཁྱེད་རང་ཚོ་གལ་སྲིད་སྙོབ་ཀྱི་ཡོད་པ་ཡིན་ན་ས་ཆ་ཕ་གའི་དེ་རྩ་དེ་བ་ལ་ཡོད་ན་དེ་ཚོ་ལ་ཨིན་ཊར་བིའུ་ཅིག་ལེན་དང་། དངོས་གནས་ཁོ་རང་ད་ལྟ་ཁྱེད་རང་ཚོའི་གི་ཡུ་ཊུབ་མི་གཞན་པ་དེ་འདྲས་ཀྱི་ཕྱི་རྒྱལ་ཁག་ནས་བཟོ་མཁན་དེ་འདྲས་ཡོང་གི་འདུག་ཕ་གའི་གི་མི་དེ་ཚོའི་གི་བི་ཌི་ཡོ་དང་དེ་འདྲས་བྱས་ནས་ང་ཚོ་སྙིང་རྗེ་དེ་འདྲས་ཐག་རིང་པོ་ཡོད་དེ་སྙོབ་ཀྱི་མ་རེད་བ། ཁྱེད་རང་ཚོ་ཕ་གིར་འགྲོ་ནས་ཡ་ཅིག་བཤད་བྱས་པ་ཡིན་ན་དངོས་གནས་ཁོ་རང་དཀའ་ངལ་དེ་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་ཡིན་དུས་ཙམ་པ་ལ་ཡ་ཅིག་ཨེམ་པ་ཐི་འདྲ་བོ་ཅིག་འཁྱེར་ནས་ཡ་ཅིག་དཀོན་མཆོག་ཕ་གིར་དེ་འགྲོ་ནས་ག་རེ་འདུག་ལབ་ནས་ཅིག་ཀླད་པ་ནང་ལོགས་ལ་ནས་དཀོན་མཆོག་ཡིན་དེ་འདྲའི་ཆགས་ཡོད་ན་ད་དཀོན་མཆོག་གསུམ་དཔེ་རེད་བ་ལབ་ཡ་བཟོ་འདྲ་ཅིག་ཡོད་རེད་བ། ག་འདྲ་ཅིག་ཅིག་ཕར་འགྲོ། ཁྱེད་རང་ཚོ་ཅིག་ལྟ་ན་དཔེ་ཡག་པོ་ཡོང་ས་རེད། འདི་རེ་བ་རྒྱག་གི་ཡོད། ལགས་སོ། Thank you. Bye bye.